རང་ཇི་སྙེད་གཟིགས་པ་དེ་ཡང་འདུ་ཤེས་ཀྱི་འདུག་སུ་དེ་ཇི་ལྟར་བྱ་བ་མ་ཡིན་པར་ཐལ། ང་ཚོས་ཅིག་མ་ཁྱབ་རེད། མ་ཁྱབ། མ་ཁྱབ་ན་དེ་འདྲའི་ཡང་མ་ཡིན་པ་ཡིན་པར་ཐལ། མཚན་གཞི་གི་རྣམ་ཤེས་དེ་མ་ཡིན་པ་ཡིན། ཡ་ད་ནི་ད་ནི་ད་ནི་མ་ཡིན། ཡང་བ་རང་གི་མཚན་ཉིད་ཀྱིས་གྲུབ་པ་ཞེས་ཨ་མ་རེད། སེམས་ཙམ། མ་ཡིན་པར་ཐལ། ཕུང་པོ་དང་། ཉན་ཐལ། ཡ་དེ་ཚེ་བག་ཆགས་དང་བཅས་པ་སྤངས་པའི་སྤངས་པ་དོན་དུ་གཉེར་བའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ་ཅེས། བག་ཆགས་དང་བཅས་པ་སྤངས་པའི་སྤངས་པ་དོན་དུ་གཉེར། ཁྱོད་ཀྱི་སོང་མ་ཡིན་པ་དང་དེ། ད་ལྟ་ཚད་མའི་གཞུང་ལ་སྦྱངས་ནས་དེ་འདྲའི་གི་བོད་སྐད་དུ་རྟགས་གསལ་གཏོང་ཡ་དེ་ཕལ་ཆེར་ནང་པའི་ཡུལ་གྲུ་ཁག་སྤྱི་དང་ལྷག་པར་ཨ་ནི་ཅིག་ལེགས་སྦྱར་ཆོས་བརྒྱུད་འཛིན་མཁན་གྱི་ད་ནང་པའི་ཡུལ་གྲུའི་ནང་ལོགས་ལ་ཡ་ཕལ་ཆེར་བོད་མ་གཏོགས་མེད་པའི་བཟོ་ཞིག་རེད། ད་སྔ་མོ་སོག་པོ་ཡོད་རེད། བྱས་ནས་ད་དེ་ང་ཚོས་ཨ་ད་བར་དུ་ཅིག་ད་ལོ་ཧ་ལམ་ད་བརྒྱ་ཕྲག་ཁ་ཤས་ཤིག་འདི་ལྟར་དགེ་རྒན་ཚོའི་ཕར་ནས་དགེ་ཕྲུག་མར་སློབ། ཡང་དགེ་ཕྲུག་ཚོས་ཡང་དེའི་དགེ་ཕྲུག་མར་སློབ་འདུག་ཟེར་ནས་ང་ཚོ་མི་ཐོག་ད་ཁ་ཤས་ཕྱིན་ཡོད་རེད་དེ། ད་ལྟ་ང་ཚོ་ཅིག་ཚད་མ་རིག་པའི་གཞུང་ལ་སྦྱངས་ནས་རྟགས་གསལ་གཏོང་ཡག་གི་ང་ཚོ་ད་སྲོལ་དེ་ད་ང་ཚོ་མི་རབས་ནས་མི་རབས་འཛིན་བྱས་འདུག་ས་རེད། བྱས་ཙང་ཀ་དེ་ད་རིགས་པའི་ལམ་ནས་ཁོ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཞིབ་འཇུག་བྱས་ནས་ད་གཏན་ལ་ཕབ་ཡ་དེ་ལ་ད་ལྟ་ང་ཚོ་རྟགས་གསལ་ཡོང་སྟངས་དེ་ཞེ་པོ་ཅིག་ཡག་པོ་རེད་ཤག་ཧ་ལས་པ་ཞིག་རེད་ཤག་བྱས་ཙང་ད་ཕྱོགས་གཅིག་ནས་ང་ཚོ་བོད་པའི་རིག་གཞུང་ཟེར་ལབ་པ་ཡིན་ནའི་དེའི་ནང་ཚན་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ག་ད་ང་ཚོ་ཅིག་རིགས་ལམ་གྱི་ཐོག་ནས་འདུག་རྟགས་གསལ་བཏང་ནས་ཅིག་དཔྱད་པ་བྱེད་ཡ་དེ་ང་རང་ཚོ་ནམ་རྒྱུན་ཆ་ཆེན་ད་ཅིག་མ་དཔེ་ཆའི་ནང་བཤད་བསྡད་པ་དེ་གཅིག་པོ་མ་ཡིན་པར་བརྗོད་བྱ་དེ་ད་ང་རང་ཚོ་དེང་སང་འཛམ་བུ་གླིང་ཡོད་བསྡད་པའི་ཤེས་ཡོན་གྱི་སྡེ་ཚན་འདྲ་མི་འདྲ་ཡོད་པ་ཡིན་དུས་ཅིག་ང་ཚོ་དེ་ཚོའི་ནང་ནས་དེ་ཕར་འཁྱེར་ཐུབ་ཡ་ཅིག་དེ་དགོས་ཡ་རེད་ཤག་བྱས། ཨ་ནི་བར་དུ་ཁྱེད་རང་ཚོ་མི་ཧུར་ཐག་པ་ཐག་བྱས་པ་རེད། ཨ་ནི་སློབ་ཁྲིད་གནང་མཁན་དགེ་རྒན་ཚོ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་མཁན་པོ། ཨ་ནི་ད་རིམ་པ་ཅིག་ཕྱིན་ཡོད་རེད། ཚང་མས་ཧུར་ཐག་པ་ཐག་གནང་བྱས་ཤག་ཡོད་རེད། དེ་ཡང་ན་ང་ཚོ་འདི་བརྗོད་པ་བཙུན་མའི་དགོན་པ་ཅིག་རེད་བ། ཁོ་ཚོ་བོད་རྟགས་གསལ་བཏང་ནས་བཙུན་མའི་དགེ་བཤེས་ཁ་ཤས་ཐོན་ཡོད་རེད་བ། སྔས་མ་ནས་དུས་ཚོད་ཡོད་དུས་ང་བོད་འགྲོ་གི་ཡོད་རེད། ཕྱིན་པ་རེད། ད་དེ་རིང་ཡང་ན་དུས་ཚོད་ཕལ་ཆེར་ཁག་པོ་རེད་ཤག་བྱས་ཙང་ཀ་བཙུན་མ་ཚོས་ཨ་ནི་ད་ལྟ་ཅིག་རིགས་ལམ་བསླབ། ཨ་ནི་དགེ་སློང་མའི་སྡོམ་རྒྱུན་ནི་གཞི་ཐམས་ཅད་སློང་བའི་སྡེ་པའི་ལུགས་ལ་ཡ་ཁོ་རང་ཨ་ནི་མཁན་མོ་ཞིག་དགོས་ཀྱི་ཡོད་རེད། མཁན་པོ་འདུག་ཨ་ནི་དགེ་སློང་མ་ཞིག་དགོས་ཀྱི་ཡོད་རེད། བོད་ལ་ཡ་ཨ་ནི་མཁན་ཆེན་ཞི་བ་འཚོས་ནི་ད་སྡོམ་པ་གནང་བྱས་འདུག་ཟེར་རེད། དེའི་སྐབས་ལ་ཡ་ཨ་ནི་རྒྱ་གར་ནས་དགེ་སློང་མ་ཕེབས་ཐུབ་ཡོད་མ་རེད། དེ་མེད་པ་ཡིན་ཙང་མཁན་མོ་བོད་ལ་བྱུང་ཡོད་མ་རེད། དེ་འདྲ་ཡིན་དུས་དགེ་སློང་མའི་སྡོམ་རྒྱུན་བོད་ལ་ཡ་ད་བྱུང་ཡོད་མ་རེད། རེད་དེ། ད་ག་ད་ང་རང་ཚོ་སློབ་གཉེར་བྱེད་ཡག་ལ་ཡ་ཅིག་ཨ་ནི་རབ་བྱུང་ཕོ་མོ་དབྱེ་བ་མེད་པ་བྱས་ནས་ཚང་མ་ལོག་ད་སློབ་གཉེར་རྒྱག་དགོས་རེད། བྱས་ནས་ད་དེ་དེ་ཙམ་དུ་མ་ཟད་པར་ད་དེ་རིང་ཁ་སང་བར་སྐབས་ནས་ང་ཚོ་སློབ་གྲྭ་ཁག་ཚོ་ནང་ལ་ཡིན་ནའི་ཅིག་རྟགས་གསལ་གཏོང་ཡག་དེ་ཚོ་བྱས་ཏེ་སློབ་དགོས་རེད། ཨ་ནི་སློབ་གྲྭ་ཁག་གི་དགེ་རྒན་དེ་སྔ་ཡིན་ན་ཆོས་དགེ་ཆོས་དགེ་ཟེར་ཡག་དེ་ད་ལྟ་གྲུབ་དགེ་རྒན་ཟེར་ནས་མིང་བཏགས་ན་ཡག་པོ་འདུག་འོ་འདུག་བྱས་ནས་ད་ང་ཚོ་གང་ལྟར་ཅིག་རབ་བྱུང་ཕོ་མོ་ཨ་ནི་སྐྱ་སེར་དབྱེ་བ་མེད་པ་ཅིག་ཚང་མས་ད་རིགས་ལམ་སྦྱང་ཡག་དེ་བྱུང་རོགས་བྱས་ན་བསམ། ད་སློབ་གྲྭའི་ཕྲུ་གུ་ཚོའི་རྟགས་གསལ་གཏོང་ཡག་ཨ་ནི་ང་ཚོ་གཞིས་ཆགས་ཁག་ཁ་ཤས་ལ་ཡ་ ཅིག་ད་ནི་ཡུལ་པ་སྤོ་ལགས་རྨོ་ལགས་དེ་འདྲ་གིས་རྟགས་གསལ་བཏང་ཡག་དེ་བྱས་པ་རེད། དོན་དག་ག་ད་ང་རང་ཚོ་ཅིག་སྤྱིར་ད་ཆོས་ཡོད་མཁན་ཡིན་ནའི་རེད། ཆོས་མེད་མཁན་ཡིན་ནའི་རེད། ཆོས་འདྲ་མི་འདྲ་ཡོད་མཁན་ཡིན་ནའི་ད་གང་ལྟར་ཅིག་རིགས་ལམ་འགྲོ་སྟངས་འདི་ཚང་མས་ཤེས་ཡ་ཕན་ཐོགས་ཡོད་པ་ཅིག་རེད་འདུག་བ། ས་དེ་འདྲ་ཡིན་དུས་ད་དེའི་བསྟན་པ་འཛིན་མཁན་རེད་དེ་ད་གང་ལྟར་ང་རང་ཚོ་དེ་གདན་ས་གསུམ་གཙོ་བོར་གྱུར་པའི་ཅིག་རྩོད་གྲྭ་ཡོད་རེད་ད། གདན་ས་ཁག་དེ་གི་དེ། ད་ག་ད་དེའི་འགན་གཙོ་བོ་དེ་སླེབས་ཀྱི་ཡོད་རེད། ཨ་ནི་ཨ་ད་བར་དུ་ཚང་མས་ཧུར་ཐག་བྱས་ཡོད་རེད་ལ། ད་ད་དུང་ཡིན་ནའི་ཚང་མས་ཧུར་ཐག་གནང་ཤོག་སྔོན་མ་འབྲས་སྤུངས་ཚོགས་ཆེན་ཐོག་ལ་ཡིན་པ་ཡོད། ཨ་ནི་དུས་ད་ལྟ་ཁྲི་ཟུར་ནས་ད་རིན་པོ་ཆེ་བློ་བཟང་ཉི་མ་ལགས་ཡོད་རེད། བྱས་ནས་ད་ང་ཚོ་བཙུན་མ་ཚོས་ད་དཔེ་ཆ་བལྟས་ནས་ཨ་ནི་དགེ་བཤེས་མར་ཐོན་དགོས་རེད། ངས་འདུག་བསམ་འཆར་བཏོན་པ་རེད། ཨ་ནི་བློ་བཟང་ཉི་མ་ལགས་ནས་ཨོ་བཙུན་མའི་དགེ་བཤེས་ག་འདྲ་བྱས་ཡོང་ཟེར་གསུངས་པ་རེད། ཨ་ནི་དགེ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་འདུག་བ། རེད་བ། ད་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་ནས་མེད་པ་ད་ང་ཚོ་ཨ་ནི་བཙུན་མའི་དགེ་བཤེས་ངེས་པར་དུ་ཡོང་ཆོག་གི་རེད་ཟེར་འདུག་ཞུ་རྒྱུ་བྱུང་། བྱས་ད་ད་ལྟ་དེ་དུས་ནས་ང་ཚོ་ད་རྒྱ་གར་ནང་ལ་ཡོད་བསྡད་པའི་ཅིག་ཡང་ནི་ཅིག་གང་ལྟར་སློབ་གྲྭ་བཅས་སློབ་གྲྭ་ཚུན་ཆད་ཚང་མ་ལོག་ད་རིགས་ལམ་དོ་སྣང་བྱེད་དགོས་འདུག་ཨོ་འདུག་ཞུས་བྱས་ཨོ་དེ་འདྲ་རེད། ཟེར་ན་ནི། ད་ལྟ་དེ་ཕ་བོང་ཁ་རིན་པོ་ཆེ་གི་སློབ་སྤྱི་ཞིག་ནང་ལོགས་ལ་ཡིན་ན་དེ་འདུག་ག་ཨ་ནི་ད་ཏོག་ཙམ་མགོ་མཁྲེགས་པའི་རྐྱེན་ལ་སངས་རྒྱས་དངོས་ཀྱིས་ཀྱང་འདུལ་དཀའ་ཟེར་ཞིག་ད་དེ་སྐྱོན་ཁྱོན་ནས་ཡོད་མ་རེད། སྐྱོན་ཁྱོན་ནས་ཡོད་མ་རེད། ཅིག་རྣམ་དཔྱོད་ལྡན་པའི་ཐོག་ནས་སངས་རྒྱས་ཀྱི་ཆོས་ག་ཚད་ཀྱི་དཔྱད་པ་བྱས་པའི་ཚོད་ཀྱིས་ངེས་པ་རྙེད་ཡག་ཤུགས་ཆེན་པོ་ཡོད་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་རིགས་པ་དང་མི་ལྡན་པའི་གསུངས་པ་ཡིན་ན་ཀླུ་སྒྲུབ་ཡབ་སྲས་སོགས་པ་དེ་དེ་གི་དྲང་དོན་མདོ་རེད་ཟེར་བ། ཨ་ནི་སྒྲ་ཇི་བཞིན་པ་དང་འགྲོ་གི་མ་རེད་ཟེར་ནས་ད་གང་ལྟར་ནི་དབུ་སེམས་མི་མཁས་པ་ཚོས་བཅོམ་ལྡན་འདས་ཀྱི་བཀའ་ལ་ཡང་དྲང་ངེས་གཉིས་ཕྱེ་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ལྟ་བཅོམ་ལྡན་འདས་རང་གི་བཀའ་ལས་ད་རིགས་པས་གནོད་ན་ཁས་བླངས་ན་མ་འགྲིག་པ་ཞིག་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་བཅོམ་ལྡན་འདས་ཁོ་རང་གིས་མི་རྟག་པ་ཟེར་ཡ་དེ་རེད། དགེ་སློང་དག་ལ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་པ་ང་ཡིས་བླང་བར་བྱ་ཡི་གུས་ཕྱིར་མིན་ཟེར། བཅོམ་ལྡན་འདས་ཀྱིས་ད་བོད་སྐད་ཡ་དེ་གང་ལྟར་ཚུར་ལངས་སོང་ང་ད། བདེན་བཞི། བདེན་བཞིའི་རྩ་བ་བཞག་ས་དེ་བདེན་གཉིས། བདེན་གཉིས་ཀྱི་དོན་དམ་བདེན་པ་ཟེར་ཡ་གཅིག་གིས། ང་རང་ཚོར་སྣང་བསྡད་པ་དེ་ནང་བཞིན་དོན་ལ་དེ་མེད་དེ་ནས་ཅིག་ག་ལ་སྣང་གནས་མི་ཐུབ་པ། ད་ལྟ་ད་དེ་འདྲའི་ཐོག་ནས་ཨེ་ནི་ཅིག་ག་ས་རེད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས། ཉོན་མོངས་འདི་ཚུལ་མིན་ཡིད་ཀྱི་རྣམ་རྟོག་ལས་བྱུང་བ་རེད། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ཡང་སྤྲོས་པ་ཉིད་སྟོང་པ་ཉིད་དགའ་བར་འགྱུར་ཞེས་གསུངས་པ་ནང་བཞིན་གྱི་ད་གང་ལྟར་ཅིག་ཉོན་མོངས་འདི་ཡིད་ཀྱི་བདེན་འཛིན་དང་འབྲེལ་བ་ཡོད་ཀྱི་ཡོད་རེད། བདེན་འཛིན་ཟེར་ཡ་དེ་གི་ང་ཚོ་དོན་སྟེང་ནས་འགྱུར་ཞིང་ཨེ་ནི་ང་ཚོ་སྣང་དེ་ད་དེ་གི་ཨེ་ནི་གང་ལྟར་དེ། བདེན་འཛིན་གྱི་དུས་ཀྱི་ལག་པ་འཇུ་ཚུལ་ཁོ་ང་རང་ཚོ་ཆོས་གང་ནང་ལ་དོན་གྱི་ད་དབུ་མ་པ་ཐལ་འགྱུར་ཞེས་བྱས་ལ་ཐ་སྙད་དུ་རང་མཚན་མི་ཤེས་ཀྱི་ཨེ་ནི་གང་སྣང་བ་དེ་དེ་སྣང་བ་ལྟར་དུ་དོན་སྟེང་དུ་ཡོད་རེད་ཟེར་ནས་ད་འདུག་ཟེར་ནས་ཨེ་ནི་དེ་ལ་བརྟེན་ནས་ཚུལ་མིན་ཡིད་ཀྱི་རྣམ་རྟོག་ཡོང་གི་ཡོད་པ། དེ་རིང་ཁ་སང་ད་ལྟ་ཀོན་ཊམ་ཕི་སིག་སི་སློབ་ཕྲུག་དེ་འདྲས་རྒྱ་ནག་ནང་གི་སློབ་ཕྲུག་དེ་འདྲས་ཀྱིས་དེ་འདྲས་ཅིག་གི་ཚོར་བ་ཞིག་སླེབས་འདུག་བ། དེ་འདྲས་ཀྱི་རྩོམ་ཡིག་རུ་བྲིས་ཤག་ཅིག་ངས་གོ་སོང་། ཁ་སང་ཀོན་ཊམ་ཕི་སིག་སི་བལྟས་ཁ་སང་ད་སློབ་སྦྱོང་བྱེད་ཞོར་དེ་གི་དེ་གི་སྣང་བ་ལྟར་དུ་གྲུབ་མེད་དེ་ངས་ཨེ་ནི་དེ་གི་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་འགྲོ་གི་ཟེར་ནས་ཆོས་ཕྱོགས་ཀྱི་རེད་མ་ད། དེ་རིང་ཁ་སང་སློབ་ཕྲུག་དེ་འདྲས་ཀྱིས་དེ་འདྲས་དོ་སྣང་བྱུང་འདུག་བ། ཀོན་ཊམ་ཕི་སིག་སི་སློབ་མཁན་སློབ་ཕྲུག་དེ་འདྲས་ཀྱིས་ཟེར་ད་ནི་ཏག་ཏག་རེད། མགོན་པོ་ཀླུ་སྒྲུབ་ཀྱི་ད་ད་ནི་བཅོམ་ལྡན་འདས་རེད། དེ་ནས་ཀླུ་སྒྲུབ་ཡབ་སྲས་ཀྱི་ད་དངོས་གནས་དྲང་གནས་ཀྱི་ཨེ་ནི་ག་ས་འདོད་ཆགས་ཞེ་སྡང་གཏི་མུག་དང་ཨེ་ནི་རྣམ་པར་རྟོག་པ་འབྱུང་བར་གསུངས་ཞེས་ནས་འོ་ད་གསུངས་ཏེ་ག་ད་ཉོན་མོངས་དེ་ཚང་མ་ལ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་ཐོག་ནས་ཡོང་གི་ཡོད་རེད། ཨོ་དེ་འདྲ་ཡིན་དུས་ཙམ་ནས་ད་འདི་སེལ་ཡ་དེ་ང་ཚོ་རིགས་པའི་ལམ་ནས་སེལ་དགོས་ཡ་ཅིག་རེད། བྱས་ཙང་སངས་རྒྱས་པའི་ཆོས་ལ་ཡ་ཨེ་ནི། བློ་གཟུ་བོར་གནས་པའི་ཐོག་ནས་ག་ཚད་ཀྱི་དཔྱད་པ་བྱས་པའི་ཚོད་ཀྱིས་རང་བཞིན་མེད་པ་ཟེར་ཡ་དེ་དངོས་གནས་དྲང་གནས་དང་རིགས་པའི་ནང་ནས་གི་ག་ཚོད་སྒྲུབ་ཐུབ་ཡ་དེ་ཏན་ཏན་རེད་ཤག་ཨེ་ནི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད། ད་འདི་ད་གིན་ཡང་འདི་ཁྱེད་རང་ལ་འདི་སེམས་ཀྱི་སྐོར་རྟགས་གསལ་བཏང་སོང་། ང་འདི་དྲན་སོང་། ཨེ་ནི་རང་གཅེས་འཛིན་གཞན་གཅེས་འཛིན་དེ་སྤྱོད་འཇུག་ནང་ལ་ཨེ་ནི་ག་རེ་ཟེར་ནས། བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་སྦྱོར་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་རྣམས་ལ་བདེ་བ་མེད་ཟེར་བཤད་འདུག་འཛམ་བུ་གླིང་འདི་ནང་རྙོག་དྲ་ཚང་མ་ལོ་རང་གཅེས་འཛིན་གཞན་གཅེས་འཛིན་ཉུང་དྲགས་རང་གཅེས་འཛིན་ཤུགས་ཆེ་རུ་བྱས་ནས་འཛམ་བུ་གླིང་རྙོག་དྲ་ཚང་མ་འདི་བཟོས་འདུག་ས་དེ་རིང་ཡིན་དུས། བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་སྦྱོར་བར་མ་བྱས་ན། སངས་རྒྱས་ཀྱི་གོ་འཕང་སྐད་ཅིག་གིས་བཤད་པ་མ་རེད། གང་ལྟར་འཛམ་བུ་གླིང་ད་ག་ལ་ཆ་བཞག་ནས་རང་གཅེས་འཛིན་གྱི་གཞན་དབང་ལ་བཏང་། ཨེ་ནི་ཆགས་སྡང་གི་གཞན་དབང་ལ་བཏང་ནས། སེམས་ཅན་ཚང་མ་ལ་ང་འཛམ་བུ་གླིང་འདི་ནང་མི་ཚང་མ་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ཨེ་ནི་མིའི་རང་བཞིན་ལྷན་སྐྱེས་མི་སྤྱི་ཚོགས་ལ་བརྟེན་པ་ཡིན་དུས་ཙང་ནས་ཁོ་བརྩེ་བ་ཅིག་ཆུང་ཆུང་ནང་ནས་ཡོད་རེད། ད་དེ་ཅིག་སློབ་སྦྱོང་གི་ཐོག་ནས་ཤུགས་བརྒྱབ་ནས་ཅིག་ཆོས་ལུགས་རྣམ་དཔྱོད་ཀྱི་ཤེས་རབ་དེ་སྤུ་གུ་ཚོ་ཡར་ག་ལེ་ག་ལེ་ཅིག་རྣམ་དཔྱོད་ཀྱི་ཤེས་རབ་དེ་ཡར་འདུག་འཕེལ་ཡོང་དུས་ཙང་ནས་ཨེ་ནི་ད་རང་གཅེས་འཛིན་སྐྱོན་ཡིན་པ་དང་གཞན་གཅེས་འཛིན་ཡོན་ཏན་ཡོད་པ་དེ་ཡི་གེ་འདུག་སེ་སློབ་སྦྱོང་ཞིག་སྤྲད་ཐུབ་པ་བྱུང་ན་ཨེ་ནི་འཛམ་བུ་གླིང་ཞི་བདེ་ངོ་ཐོག་ཡོང་གི་རེད། མ་གཏོགས་གཞན། འཛམ་བུ་གླིང་ཞི་བདེ་ཡོང་བ་ཤོག་ཟེར་ནས་སྨོན་ལམ་བརྒྱབ་ནས་ཕན་ཀྱང་ཁྱོན་ཕན་ཐོགས་ཁྱོན་ཡོང་མ་རེད། ས་དེ་འདྲ་ཡིན་དུས་གང་ལྟར་ཁ་ཡོད་ལག་ཡོད་ང་ཚང་མ་ལོག་གི་འཛམ་བུ་གླིང་བདེ་སྐྱིད་ལྡན་པ་ཞིག་ཚང་མས་འདོད་ཀྱི་ཡོད་རེད། ད་དེ་བཙན་བྱོལ་ཤོག་ལ། བཙན་བྱོལ་བྱས་ཡོང་དུས་ཨེ་ནི། བླ་མ་མཆོད་པའི་ནང་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར་གསུང་ཡག་ལ་སྤྱོད་འཇུག་ནས་ཨེ་ནི། ད་ལྟ་ད་གིན་ཞུ་ཡག་གི། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་འདོད་འདོད་ལས། འཇིག་རྟེན་བདེ་བ་དེ་ཀུན་གཞན་འདོད་ལས་བྱུང་ཞེས་སྤྱོད་འཇུག་ནས་གསུངས་ཡག་ད་གང་ལྟར་ཡིན་ནའི་རང་གཅེས་པར་འཛིན་པ་དེ་གིས་འཛམ་བུ་གླིང་ཕུང་ཡོང་གི་ཡོད་པ་དེ་ལ་ཤར་ཡོད། སོང་། ཆོས་ཀྱི་གཞུང་མ་ལྟ། ཨོ་གང་ལྟར་དངོས་ཡོད་ནས་འཛམ་བུ་གླིང་འདི་སྒང་ལ་ཞི་བདེ་ཅིག་དགོས་ན་གཞན་གཅེས་འཛིན་དེ་སྤེལ་དགོས་ཀྱི་ཡོད་རེད། བྱས་ཙང་ཇི་ཙམ་གྱིས་རང་གཅེས་འཛིན་རྐྱང་རྐྱང་བསམ་བློ་བཏང་ཡོང་ན་ཨེ་ནི་སོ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 ་ཅིག་ཕུང་ག་སོ་ད་ཕུང་ཡོང་བསམ་ནས་འཇིགས་སྣང་ཨེ་ནི་མ་སྐྱེ་ཕྲག་དོག་འགྲན་སེམས། འོ་ད་འདི་འདྲས་ཀྱི་ཅིག་ཕུང་བྱེད་ཀྱི་སྐོར་ཚོ་དེ་མང་པོ་ཅིག་རང་གཅེས་འཛིན་ནང་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས། རང་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཟེར་དེ་ས་དེ་འདྲ་རེད། སྤྱོད་འཇུག་ནས་ད་ས་དེ་བཤད། ཨ་ནི། བླ་མ་མཆོད་པའི་ཚིག་བྱས་ད་སྤྱོད་འཇུག་གི། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་འདོད་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་འདོད་འདོད་ལས་བྱུང་། སྤྱོད་འཇུག་ཏུ་ས་དེ་རེད། ས་དེ་འདྲ་ཡིན་དུས། ད་ཨ་ནི། སེམས་བསྐྱེད་དང་། བསམ་པ་བཟང་པོ་བྱེད་ཡ་དེ་དང་། ཨེ་ནི། དེ་འདྲའི་བསམ་པ་བཟང་པོ་བྱེད་ཡ་དེ། ཅིག་དད་པ་གཅིག་པོ། ཅིག་ད་ག་སོགས་ལ་ཡིད་ཆེས་ཅན་བྱེད་ཆོག་གི། བསམ་པ་བཟང་པོ་བྱུང་ན། འཕྲལ་བདེ་བ་ཕུགས་ལ་ཕན། ཨེ་ནི། ག་ལེ་ག་ལེ་བློ་ལ་འགྱུར་བ་ཐེབས་ཐུབ་ཡ་ཅིག་རང་གཅེས་འཛིན་ཤུགས་ཆུང་བཏང་ཐུབ་ཡ་ཅིག་དང་། ཨེ་ནི་དེའི་ཐོག་ལ། སྟོང་ཉིད་ལྟ་བ་དེ་སྣོན་པ་རྒྱབ་ཡོང་དུས་ཙང་ནས་ད་དངོས་གནས་དྲང་གནས་ཧ་ལས་པ་ཅིག་རེད་ཤག་སྤྱིར་སངས་རྒྱས་པའི་ཆོས་ཡང་སྒོས་ནི་ནཱ་ལེནྡྲའི་ལེགས་སྦྱར་གྱི་ཆོས་བརྒྱུད་དེ་ཧ་ལས་པ་རེད། ཆོས་དད་མེད་མཁན་ཚོ་ལ་ཡིན་ནའི་འདི་སློབ་སྦྱོང་སྤྲད་དགོས་ཡ་ཞིག་དེ་ཏན་ཏན་རེད་ཤག་དེ་འདྲ་ཅིག་ཐོག་ནས་ཨེ་ནི་ང་ཚོ་འཛམ་བུ་གླིང་འདི་སྒང་ལ་དངོས་གནས་ཅིག་ད་བདེ་སྐྱིད་ལྡན་པའི་འཛམ་བུ་གླིང་ཆགས་ཐུབ་ཡ་གི་རེ་བ་ཡོད་རེད། ད་ཁྱེད་རང་ཚོ་དེ་འདི་འབྲུག་པའི་གི་ས་ཁོངས་ཚོད་དེ་རེད། ཨེ་ལྷག་དོན་ཁྱེད་རང་ལ་སྤུ་གུ་ཚོས་རྟགས་གསལ་བཏང་བྱས་ཡག་པོ་ཆགས་འདུག་དེ་སོང་ད། ད་མུ་མཐུད་ནས་མི་རབས་ནས་མི་རབས་འདུག་སེ་ད་བསྟན་པ་འདས་པའི་དུས་ཚོད་ཆ་བཞག་ནས་ད་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་ནི་འཇམ་མགོན་བླ་མའི་བསྟན་པ་ཆ་བཞག་ན་ལོ་600སྐོར་ལ་ཡང་ད་ང་ཚོ་གདན་ས་ཆེ་གྲས་དེ་གི་བསྟན་པ་འཛིན་བྱས་འདུག་སེ་བསྡད་པ་རེད། ད་དུང་ཡིན་ན་ཡང་ཁྱེད་ལོ་བརྒྱ་ཕྲག་ཁ་ཤས་འདུག་བསྟན་པ་གནས་ཐུབ་ཡག་དེ་ད་ལྟ་སློབ་གཉེར་ལ་རག་ལས་པ་རེད། སློབ་གཉེར་མེད་ན་དད་པ་གཅིག་པོ་ཡུན་རིང་པོ་བསྟན་པ་གནས་ཐུབ་ཡག་ཟེར་ཁག་པོ་རེད། ཁྱེད་རང་ཚང་མ་ལ་ཧུར་ཐག་པ་དང་ད་ལྟ་བར་དུ་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ད་དུང་ཡིན་ན་ཡང་ཚང་མས་ཨེ་ནི་ཧུར་སྐྱེད་གནང་ཤོག་ཨ། ཤེས་སོང་། བཀྲ་ཤིས་བདེ་ལེགས། ཨེ་འདང་རྒྱག